རྩིས་འཕྲིན་ལས་འདི་བརྒྱུད་པའི་གི་དྲ་གྲོགས་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་འདི་ཨིན་ཌི་ཛའིན་གི་དྲི་བ་12པ་དེ་བསྟན་ཟིན་ཡོད། འདི་སྤྱིར་བཏང་གི་དྲ་ཐོག་ནས་དྲི་བ་དེ་སླེབས་སོང་། དེ་ནས་ཁ་སང་སྔོན་མ་བོད་ཀྱི་དཔེ་གཟུགས་བཟོ་སྟངས་འདི་ང་གྲོགས་པོ་གཅིག་སུས་བཏང་སོང་། དེ་ཁོང་རྣམ་པས་འདི་ན་ལ་ལས་སྟངས་ཅན་གི་འདི་འདི་འདྲའི་བཟོ་ཡི་ལས་ལས་ཡི་ཁོ་རང་ཁོ་རང་གི་ནང་ལ་འོང་ཅིག་ལས་སྟངས་ཅིག་ཡོད་རེད། དེ་མཉམ་དུ་ཅིག་བསྟན་བཞག་ན་ཡག་པོ་ས་རེད་དྲན་སོང་། ད་འདི་ལ་ག་འདྲ་བཟོས་ག་ལེ་རེད་ཟེར་ད་ན་ཨ་རེ་དཔེར་ན་འདི་ཐིག་ཉིས་བརྩེགས་དེ་འདྲ་ཅིག་ཡིན་ཁ་བཟོས་ན་ཨ་རེ་འདྲའི་བཟོ་ད་ན་ལ་ཁ་ཁ་བཟོས་ག་འདུག་ཐིག་ཉིས་བརྩེགས་དེ་ལ་ཐིག་གཉིས་ཐམ་པ་འཐེན་ནས་དེ་འདྲའི་བཟོས་ལས་འདུག་བ། ད་ང་ཚོས་དེ་བཟོ་དགོས་ཀྱི་ཡོད་མ་རེད། ཐིག་ཉིས་བརྩེགས་ལ་དཔེར་ན་ཕལ་ཆེར་ཁོང་རྣམ་པས་འདི་བཟོ་དགོས་ཐུག་ཟིག་གི་གནད་འགག་དེ་ག་འདྲ་རེད་གི་ཟེར་ད་ན་ལ་འདི་འདྲ་བོ་ཐིག་བར་སྟོང་ཆེན་པོ་འདི་འདྲ་བོ་ཡོད་མཁན་ཅིག་འདི་ཐིག་གི་ནང་ལ་བསྡམ་རྒྱུ་མ་རག་ས་རེད། དེ་བཟོ་ད་ན་ལ་ད་ང་ཚོས་འདི་བསྡམ་རྒྱུ་མ་རག་ན་སོ་སོ་གི་འདི་བཟོ་ཆོག་སོ་ལེ་ར། དེའི་བཟོ་སྟངས་དེ་བསྟན་ན་དེ་ནི་འདི་འདྲའི་བཟོ་ཆོག་ལེ་རེད། ད་དཔེར་ན་འདི་དཔེ་ཅིག་བཤད། ཡང་ད་འདི་དཔེ་ཅིག་འདྲའི་བཟོ་བཤད་ཚར་དུས་ད་ན་ལ་དེ་ནི་ཁྱོད་ཀྱིས་མི་བསྡམ་ནས་འདི་ཝིན་ཌོ་སི་ནང་ལ་འགྲོ། དེ་ནས་ན་ལ་སི་ཊོག་ཟེར་མཁན་ཅིག་ཡོད་རེད། ཨ་ར་ན་འདུག་གོ་ཤེས་མེད་ན་དེ་ནས་སི་ཊོག་ཟེར་མཁན་དེ་ནང་བསྡམ་ཡོང་ན་ཨ་ར་འདི་ཤེས་ཡོང་རེད། ད་འདི་ཤེས་ཡོང་དུས་ད་ན་ལ་འདི་ནང་ལ་དེ་ནས་འདྲ་མི་འདྲ་ཡོད་ལེ་རེད། ཁོ་ཚོ་གི་སྔོན་ལ་འདི་འདྲའི་བཟོས་བཟོས་ག་རེད། ད་འདི་ཆ་ག་ང་ཚོ་དཔེར་ན་འདི་འདྲ་ཞིག་བསྡམ་ན་འདྲའི་བཟོ་དེ་ཐིག་ཉིས་བརྩེགས་ཅན་དུ་བསྡམ་ནས་མི་འདི་ནང་བཞིན་ཅིག་རེད་ལྟ་ན་རེས་ཡོད་མ་རེད་མོ། ཡང་མིན་ན་ཐིག་མཐུག་ཆེ་འགྲོ་རེད། ཡང་མིན་ན་བར་སྟོང་དེ་ཆུང་ཆེ་འགྲོ་དེ་འདྲ་བ་ཅིག་རེད་འདོད་རེད། དེ་འདྲའི་རེད་འདོད་དུས་ད་ན་ལ་ད་འདི་ཐིག་མཐུག་ཆེ་སོང་ཨ། ཁོང་རྣམ་པ་གི་བཟོ་བྱེད་དང་རང་རེད་བ་མ་རང་འདྲའི་བཟོ་མ་ཐིག་ཕྲ་རུ་གཏོང་ག་ན་ཡང་འདི་བར་སྟོང་ཆེ་ཆུང་དུ་ཁོང་རྣམ་པ་གི་འདི་ན་བཞག་རྒྱུ་འདི་འདྲ་བ་ཞིག་རེད་ཟེར་ཡོད་མ། དེ་བཟོ་དུས་ད་ང་ཚོ་གི་ཅི་བཟོ་གི་ལེ་རེད་ཟེར་དུས་དེ་ན་ལ་གསར་པ་ཞིག་བཟོ་དགོས་ས་རེད། འདི་ནང་བཞིན་གྱི་ད་འདི་ནང་བཞིན་གྱི་གསར་པ་ཞིག་བཟོས་ན་ར་ན་ལ་གཏོང་དགོས། འདི་ན་ལ་རི་མོ་གསུམ་ཅན་གྱི་འདུག་བ། འོ་དེའི་རི་མོ་གསུམ་ཅན་དེའི་ནང་འགྲོ། འདི་འོག་མ་དེ་ལ་མནན། འོག་མ་དེ་ལ་འདྲའི་ཟིག་ཅིག་མནན་ཡོང་ན་ད་ར་ན་ལ་ཁོ་ཚོ་གི་སྔོན་ལ་བཟོས་ག་ཚོད་འདི་ན་ཡོད་རེད། ད་ང་ཚོས་གསར་པ་བཟོས་ན་འདི་འདྲའི་བཟོ་བཟོ་ཆོག་རེད། གསར་པ་བཟོ། ད་ང་ཚོ་འདི་དཔེ་ཆ་འདྲ་ཞིག་བཟོས་ག་ན་ད་དཔེ་ཆ་གི་རི་མོ་བྲི་ཟིན་འདྲ་པོ་རེད་དོ་ར། དེ་ནས་རི་མོ་དེ་ག་འདི་འདྲ་པོ་བྲི་ལེ་ཡང་ཟིན་འདི་ནང་དང་རི་མོ་ཕར་ཐད་ཀ་འཐེན་ག་རྒྱུ་དེ་དོ་གོ་གོ་ཐིག་གོར་ཐིག་གོར་ཐིག་ཡོད་རྒྱུ་དེ་དོ་རྒྱ་ཁྲེ་གི་ཐིག་ཐིག་ཡོད་རྒྱུ་དེ་འདྲ་ད་འདྲ་མི་འདྲ་གསུམ་དུ་བཟོ་ཆོག་ས་རེད། དེ་ནས་ང་ཚོས་ད་རི་མོ་ཐད་ཀ་འཐེན་ག་རྒྱུ་དེ་བཟོ་ལེ་ཡང་ད་ལྟ་ཅི་རེད་དོ་རེད་ཟེར་ད་ན་ལ་ཁོ་ཚོས་བཟོས་ག་ཟེར་ད་འདི་འདྲའི་བཟོས་བསྡད་དེ་འདུག་དེ་བཟོ་འདི་ཡ་མ་དགོས་ཐིག་དེ་ཉེ་ག་འདི་རེད། ད་བར་སྟོང་དེ་འདི་ཚ་ཡི་ཙམ་ཡོད་མ་རེད། ང་ཚོས་ཨང་གྲངས་ཡར་མཐོ་འོང་དུས་ཐིག་ཧྲུག་པོ་རེད། བར་སྟོང་དེ་ཆུང་ཆུང་ཙམ་མེད་མི་རེད་དེ་འདུག་བར་སྟོང་དེ་ཆེན་པོ་བཟོ་ལེ་ཡང་འདི་ཡ་འདྲའི་བཟོ་ཡ་འཐེན་འདི་ག་ཚ་ཞིག་འཐེན། དེ་ནས་འདི་འདི་ནས་མིང་ལ་འཐེན། ད་འདི་ཚོད་ལྟ་བཟོ་སོ་སོ་ག་འདི་ཚ་དགོས་ས་རེད། ད་འཐེན་གྱི་རེད། ད་དེ་འདྲ་བོ་ཞིག་བཟོ་འདི་ནས་ག་ན་ད་ར་ན་ང་ཚོས་བཟོ་ཚར་འདུག་ད་འདི་ལ་འདྲི་ཟ་ཅིག་ནས་དཔེར་ན་འདི་བདམས་ང་ཚོས་དཔེ་ཞུ་ག་ཅིག་དེ་ནས་འདི་ནང་ལ་འགྲོ་ན་ད་ང་ཚོས་དེ་བཟོས་ག་ཟེར་དེ་ཡོད་ལེ་རེད། ར་འདི་འོག་འདི་ན་ལ་འདུག་བ། ངས་ཡོད་སྲིད་ད་ལྟ་བཟོ་རྒྱུ་དེ་འདི་རེད། ད་ར་འདི་མ་ཅི་དེ་ད་ན་མཉམ་དུ་བཞག་ན་ད་འདི་ཡ་འདྲེ་བཟོ་ཆེ་འོང་དུས་ཧ་ལམ་འདྲ་དེ་འདུག་བ། ད་དེ་ཚ་ཞིག་ད་རང་བཅོས་དགོས་ས་རེད། ད་དཔེར་ན་ངས་ཡོད་སྲིད་ང་ན་སྔ་མ་སྔ་མ་བཟོས་པ་ཞིག་འགའ་ན་འདི་ངས་སྔ་མ་བཟོས་སྲིད་ཐུལ་གནས་ག་ན་ད་ཕལ་ཆེར་འགྲིག་བསྡད་ས་རེད། ཐིག་གསུམ་པ་བཟོ་དེ་ད་ཕལ་ཆེར་འགྲིག་བསྡད་འདུག་འདི་འདི་ག་ཚ་ཞིག་འདི་ད་འགྲིག་ས་ར་དེ་ཚ་ཞིག་ཆེ་པ་འདི་ད་དུ། སོ་སོ་གི་བཟོ་ན་འགྲིག་རེད་དེ། ད་ད་འདི་ཚ་ཞིག་འཐུས་ས་རེད། ཨོ་དེ་འདྲའི་བཟོ་ཡི་དེ་ནི་རི་མོ་བཟོ་ཆོག་ལེ་ར་གོ། ད་དཔེར་ན་ར་འདི་འདྲ་ཞིག་ཡིན་ཁ་བཟོས་ན་འོང་ནི་ཡར་ལ་འགྲོ་རྒྱུ་དེ་ར། ཨོ་དེ་ནི་ཨོ་སི་དེ་བདམས་དེ་ནི་ཨ་ནི་ཡར་ལ་འདི་གསུམ་པ་དེ་ལ་ཡར་ཧྲུག་པོ་བཟོས་ག་ན་དེ་ནི་ཡར་འགྲིག་འགྲོ་གི་འདུག་ཨོ་ད་ཁོང་རྣམ་པས་ར་འདི་འཕྲེད་ཐད་ལ་བཞག་རྒྱུ་དེ་གོ་ན་ལ་བཞི་ཧྲེ་བཞག་ཡོད་འདུག་བ། གོ་གོ་མ་ང་ཚོ་ལ་དཔེར་ན་ཐད་ལ་བཞག་རྒྱུ་འདི་གོ་བཞི་ཧྲེ་བཟོས་གོ་རེད། ཁོང་རྣམ་པས་བཞི་ཧྲེ་བཟོས་གོ་འདུག་བཞི་ཧྲེ་དགོས་ཟེར་བ་མ་རེད། ཨོ་ད་ང་ཚོ་ཅི་བཟོ་ཆོག་རེད་ཟེར་ད་ན་ལ་འདི་ཐིག་གཅིག་ཙམ་འཐེན་དགོས་མ་རེད། འདྲི་ཚོ། ཨོ་ར་འདྲེ་བཟོ་ཡི། ཨོ་ཐིག་གཅིག་གི་ནང་འཐེན་ག་ན་འགྲིག་ས་རེད། ཨོ་འདྲེ་བཟོ་ད་ཁོ་ར་ན་ཐུག་ཟིག་བཟོས་ག་ན་ད་འདི་ང་ཚོས་འོང་ཐང་དུ་ལྡང་བའི་ཆོག་ས་རེད། འདི་འདི་བདམས་འདི་ཨང་གྲངས་གསུམ་ལ་ཡར་བཞག་ད་ན་ཏག་ཏག་རེད་འོང་ཟེར་བ། ཨོ་ད་ཁོང་རྣམ་པ་ལ་དགོས་ཀྱི་གི་རི་མོ་དེ་ཏག་ཏག་ང་ཚོས་བཟོ་ཐུབ་དེ་ར། འདི་འདྲའི་བཟོ་སོ་སོ་སྒེར་གི་བཟོ་ཆོག་ལེ་རེད། ང་ཚོ་ལ་དགོས་ཀྱི་དེ་མེད་ན་ཨོ་འདི་འདི་འདྲའི་བཟོ་ད་ན་ལ་ད། དེ་བཟོ་གི་ཆོག་ས་ལ་རེད། དེ་ནི་ཐིག་གཉིས་བརྩེགས་བསྡད་དགོས་གི་མ་རེད། ཐིག་གཉིས་རེ་གི་ཕུ་ན་རི་མོ་གཉིས་རེ་བཟོ་དགོས་ས་ཡོད་མ། ཐིག་གཅིག་གི་རི་མོ་གཅིག་བཟོ་གི་ཆོག་ས་ལ་རེད། ཨོ་ད་ལྟ་ཡང་བསྐྱར་གཅིག་བསྟན་ན་འདི་སྒོ་རྒྱབ་ཐོག་མ་འདི་བཟོ་དགོས་ས་ཡོད་ན་འདི་ཝིན་ཌོ་སི་ནང་འགྲོ། འདི་སི་ཊོག་ཟེར་མཁན་དུ་མནན། དེ་ནི་གསར་པ་བཟོ་དགོས་ས་ཡོད་ན་འདི་ནང་འགྲོ། འདི་འོག་མ་དེ་ལ་མནན། དེ་ནི་ཡང་ན་གསར་པ་ཟེར་མཁན་དེ་ལ་མནན་ནི་དེ་ནི་ཅི་བཟོ་དགོས་ན་བཟོ་ཆོག་རེད། ད་དཔེར་ན་ང་ཚོས་འདི་ཆེན་པོ་འདྲ་ཞིག་དཔེར་ན་གསར་པ་བཟོ་དགོས་ས་ཡོད་ན་ད་འདི་ན་ལ་འདི་འདྲ་ཞིག་བཟོ། ད་འདི་ན་ལ་ཆུང་ཆུང་ཅིག་དགོས་གི། དེ་ནས་ཡང་སུ་དེ་འདི་ན་ཆེན་པོ་ཅིག་དགོས་ཟེར། ད་དཔེར་ན་འདི་འདྲ་པོ་བཟོས་ན་དགོས་མོད། མི་དེ་འདྲ་མི་དེ་ཚང་མ་སོ་སོ་གང་འདོད་འདོད་བཟོས་རྒྱས་པོ་རྒྱས་ཆོག་སོ་ལེ་རེད། ཨོ་ད་དེ་འདྲ་རེད་གོ། ཨོ་ད་དེ་ཐུགས་ཕན་ཞིག་གསོས་ཀྱི་གི་རེ་བ་ཡོད། ལགས་སོ།